ཚོ་གི་མཐའ་མ་དེ་དེ་རིང་གི་སློབ་ཚན་མཐའ་མ་དེ་ག་རེ་ལབ་ན་ང་ཚོ་གི་དགོངས་དག་ད་ཨེཌ་ཝརབ་ལབ་མཁན་དེ་རེད་ད་ར། ད་ཨེཌ་ཝརབ་ལབ་མཁན་དེ་རེད། ད་ཨེཌ་ཝརབ་ལབ་ན་ང་ཚོ་གི་ག་རེ་ལབ་ན། བྱ་བའི་གི་ཡང་རྒྱན་ཚིག་རེད། ད་གིན་ཉིད་ལ་ག་རེ་ལབ་ན། ང་ཚོ་གི་ད་གིན་ཉིད་ལ་ང་ཚོ་སློབ་ཚན་དང་ཤོས་སྦྱང་རྒྱུ་དེ་ག་རེ་ལབ་ན། ཨེཌ་ཇེག་ཊིབ་ལབ་ད། ཨེཌ་ཇེག་ཊིབ་ལབ་དུས་ཙམ་པ་ག་རེ་ང་ཚོ་གི་རྒྱན་ཚིག་རེད་ད། གང་ག་ཅིག་རྒྱན་ཚིག་རེད་དོ་ལབ་ན། ང་ཚོ་གི་མིང་ཚིག་དང་མིང་ཚབ་དང་ནའུན་དང་པྲོ་ནའུན་ག་ཅིག་རྒྱན་ཚིག་དེ་ཚོ་ལ་ག་ལབ་སོང་ལབ་ན། ཨེཌ་ཇེག་ཊིབ་ལབ་ས། ཡིན་ན་ཡང་འོ་འདི་ན་ཤི་སྟངས་ད་ང་ཚོ་གི་བྱ་ཚིག་གི་སྐོར་ལ་སྦྱང་ར། ཡང་བྱ་ཚིག་གི་ཁོ་རང་ལ་བྱ་བའི་གི་རྒྱན་ཚིག་ཅིག་ཡོད་ར། འོ་འདི་ལ་ག་ལབ་ན་ཨེཌ་ཝརབ། ལོ། བྱ་བའི་གི་རྒྱན་ཚིག་ལ་ག་ལབ་ཀྱི་རེད་ལབ་ན་ཨེཌ་ཝརབ། འོ་འདི་ད་འོ་འདི་རང་རེད་ཡ། ད་ངས་ལབ་རྒྱུ་དེ་ཡོད་མ་རེད། A word that modifies or adds something to the meaning of a word, an adjective or other adverb is called adverb. ཨེཌ་ཝརབ་ལབ་ན་ག་འདྲ་འདྲ་བོ་ཞིག་ལ་ལབ་ཀྱི་རེད་ལབ་ན། ང་ཚོས་ཀྱི་བྱ་ཚིག་ཅིག་ཡོད་ར། འོ་འདི་ལ་ང་ཚོས་ཀྱི་ལེགས་བཅོས་བཏང་ཡ་འདྲ་བོ་འདྲ་བོ་དང་། ཏོག་ཙམ་འགྱུར་བ་བཏང་ཡ་འདྲ་བོ་དང་། བཟོ་བཅོས་རྒྱག་ཡ་འདྲ་བོ་དང་། འོ་འདི་ཚིག་ཅིག་དང་ཡང་རྒྱན་ཚིག་འདྲ་བོ་ཁོ་རང་རྒྱན་ཚིག་སྤྲད་ཡ་འདྲ་བོ་དང་། འོ་འདི་ཚོ་ག་རེ་ལབ་ན། བྱ་བའི་རྒྱན་ཚིག་ལབ་ཀྱི་རེད་ལ། འོ་འདི་ལ་ང་ཚོ་གི་ཨེཌ་ཝརབ་ལབ་ཀྱི་རེད་ལ། ད་མགོ་ཚོས་ས་ང་ཚོ་གི་ག་ལ་བྱ་ཚིག་འདི་ཚོ་ག་རེ་ལབ་ན། ང་ཚོ་གི་ལས་ཀ་བྱེད་དེ་བྱ་བ་བྱེད་དེ་བ་ཅིག་སྟོན་གྱི་ད། ཨ་ནི་འོ་འདི་ཚོ་ལ་ཝརབ་བྱས། ཨེཌ་ཝརབ་ལབ་དུས་ག་རེ་ད་བྱ་བའི་གི་ཚིག་ཅིག་ཡོད་ར། བྱ་ཚིག་འདི་ཚོ་ལ་ཡང་རྒྱན་བཏགས་པ། རྒྱན་ཚིག་བཏགས་པ་འདི་ཚོ་ལ་བྱ་བའི་རྒྱན་ཚིག་འདི་ཚོ་ལ་ག་རེ་ཨེཌ་ཝརབ་ལབ། ད་ང་ཚོ་གི་འོ་འདི་དཔེ་བརྗོད་འདྲ་བོ་གཟིགས་པ་རེད་ཅིག་ཡིན་ན། ཨེཌ་ཝརབ་ལབ་དུས་ཙམ་པ་ག་རེ་ད་ད་ར། For example ལབ་ས། The bird, bird ཟེར་ན་ག་རེ་ང་ཚོ་ནའུན་བྱིའུ་ཆགས་འགྲོ་གི་ད་དེ། ཨོ་བྱིའུ་རེད་ད། བྱིའུ་ལབ་མཁན་དེ་ག་རེ་སེམས་ཅན་རེད་ད། སེམས་ཅན་དེ་ངས་གང་ཁོངས་གཏོགས་ལ་ཚུད་ཀྱི་རེད་ལབ་ན། ང་ཚོ་གི་མིང་ཚིག་རེད་ལབ་ས། བྱིའུ་ལབ་འགྲོ་ད་སེམས་ཅན་ཨེ་ནི་མལ་སི་དེ་ཚོ་མིང་དེ་ཚོ། བྱས་ཙང་། འདི་ནང་ལ་ཡང་ང་ཚོ་གི་བྱ་ཚིག་དེ་ག་རེ་འདུག་ལབ་ན། བྱ་ཚིག་དེ་ག་རེ་འདུག Sing, sing. Very good. Sing ལབ་མཁན་དེ་ལ་བཏང་བ་ལབ་དགོས་ར། གཞས་བཏང་བ་ལབ་དགོས་ར། འོ་འདི་ད་ང་ཚོ་གི་འདི་ནང་ལ་བྱ་ཚིག་དེ་སིང་ལབ་མཁན་དེ་ཆགས་ད། ད་ང་ཚོ་གི་འདི་ནང་ལ་བྱ་བའི་གི་རྒྱན་ཚིག་ལབ་དུས་ཙམ་པ་ལ། བྱ་བའི་གི་རྒྱན་ཚིག་ལབ་དུས་ཙམ་པ་བྱ་བ་དེ་ག་རེ་འདུག་ལབ་དུས་ཙམ་པ་ལ་གཞས་བཏང་བ་དེ་རེད་ད། ད་འདི་ལ་རྒྱན་ཚིག་སྤྲད་པ་ལབ་དུས་ང་ཚོ་རྒྱན་ཚིག་ག་འདྲ་ཅིག་སྤྲད་ཀྱི་རེད་ལབ་ན། Sweetly. མོ་གི་བྱིའུ་གི་གཞས་དཔེ་སྙན་པོ་བཏང་གི་འདུག་ཟེར། Sweetly ལབ་ན་དཔེ་སྙན་པོ་བཏང་གི་འདུག་འགྲོ་ད། དཔེ་སྙན་པོ་དེ་གང་ཆགས་སོང་ལབ་ན་ང་ཚོ་གི་བྱ་བའི་གི་རྒྱན་ཚིག་གང་ཡིན་ལབ་ན་གཞས་བཏང་དུས་ཙམ་པ་ལ་གཞི་ནས་སྒྲ་དེ་སྙན་པོ་ཡོད་ཅིག་སྟོན་གི་ད། བྱས་ཙང་བྱ་བའི་གི་རྒྱན་ཚིག་སྤྲད་ས། བྱས་ཙང་འདི་ལ་ག་ལབ་ཀྱི་རེད་ལབ་ན་ཨེཌ་ཝརབ། ཨེཌ་ཝརབ་དེ་ག་རེ། Sweetly ལབ་མཁན་དེ་རེད་རོ། ཨ་ནི་དཔེར་བརྗོད་གཉིས་པ་དེ་ལ། The students go to school in the morning ལབ་ས། དེ་དུས་ག་རེ་རྒྱན་ཚིག་དེ་ག་རེ་ལབ་ན་ང་ཚོ་གི་མོར་ནིང་ཞོགས་ཀས་ལ། སློབ་ཕྲུག་དེ་ཚོ་ཞོགས་ཀས་ལ་སློབ་གྲྭ་འགྲོ་གི་འདུག་ལབ་ཀྱི་འགྲོ་བ་སྟོན་ས། ག་ལ་འགྲོ་བ་སྟོན་སོང་། སློབ་གྲྭ་ལ་གང་བྱེད་དུ་ག་དུས་ལབ་ས་ཞོགས་ཀས་ལ་འགྲོ་བ་སྟོན་གི་ད། དུས་ཀྱི་ཆ་ནས་ཡང་རྒྱན་ཚིག་ཆགས་འདུག་གང་ཡིན་ལབ་ན། རྒྱན་ཚིག་ལ་ང་ཚོ་གིས་ལེགས་བཅོས་བཏང་བ་དང་དེ་ལ་ང་ཚོ་གིས་ཐལ་བ་བླུགས་དང་ཨིན་ཕོར་མེ་ཤིན་ཐལ་བ་བླུགས་དང་། འོ་འདི་ག་རེ་ཡིན་གཅིག་མིན་གཅིག་ང་ཚོ་གིས་སྙན་པོ་བཏང་སོང་ལབ་འགྲོ་དང་ཨེ་འདྲ་འགྲོ་གཅིག་པོ་མ་རེད་ད། ཡང་དུས་ཀྱི་ཆ་ནས་ང་ཚོ་གི་ས་ཆ་གི་ཆ་ནས་གྲངས་ཀྱི་ཆ་ནས་ཡང་ང་ཚོ་གི་བྱ་ཚིག་ལ་རྒྱན་ཚིག་རྒྱག་ཡ་ལོ། བྱ་བའི་གི་རྒྱན་ཚིག་རྒྱག་ཡ་རེད། ད་ད་ལྟ་འདི་ག་རེ་ལབ་ན། The students go to school in the morning ལ། སློབ་ཕྲུག་དེ་ཚོ་ཞོགས་ཀས་སློབ་གྲྭ་འགྲོ་གི་རེད་འདུག་ད་ཞོགས་ཀས་ལབ་དུས་ཙམ་པ་ལ་ག་ཚོད་ཡོད་རེད། ང་ཚོ་གི་དུས་ཀྱི་ཆ་ནས་སྟོན་རེད་ཡ། དུས་ཀྱི་ཆ་ནས། བྱས་ཙང་ཨ་ནི་གསུམ་པ་དེ་ག་རེ། ཆུང་བདག shouted loudly ལ། ཆུང་བདག་གིས་སྐད་དཔེ་ཚ་བོ་རྒྱག་སོང་ལ། ད་སྐད་རྒྱག་པ་དེ་ག་རེ། བྱ་ཚིག་སྐད་ཚ་བོ་རྒྱག་སོང་ལབ་དེ་ག་རེ་ལབ་ན་ང་ཚོ་གི་ཨེཌ་ཝརབ་རེད། ཨེཌ་ཝརབ་ག་རེ་ལབ་ན་བྱ་བའི་རྒྱན་ཚིག་ཅིག་རེད་ད། བྱ་བ་དེ་གང་བྱེད་པ་སྟོན་སོང་། ཨ་ལ་སྐད་རོ་རྒྱག་སྟོན་ར། རྒྱན་ཚིག་ལབ་དུས་ཙམ་པ་ག་རེ་ལབ་ན་བྱ་བ་དེ་ཨ་ལ་སྐད་ཡོད་ཚ་བོ་རྒྱག་སོང་ལབ་ཅག་སྐད་ཨེ་འགྲོ་ལ་སྐད་ཆུང་ཆུང་རྒྱག་ལབ་ཡོད་མ་ར། འོ་ཨེ་འདྲ་འགྲོ་ལབ་དགོས་རེད་ད། བཞི་པ་དེ་ག་རེ་ལབ་ན། My lawyer argued intelligently ལ། ངེད་ཀྱི་ཁྲིམས་རྩོད་པ་འདི་ལ་ར། ངེད་ཀྱི་ཁྲིམས་རྩོད་པ་འདི་དཔེ་རིག་པ་དང་ལྡན་པ་རྩོད་པ་རྩོད་སྟངས་ལབ་ཅག་ཕ་གི་ལ་ད་ང་ཚོ་ཡི་རིག་པ་དང་ལྡན་པ་གི་བཤད་སྟངས་ལབ་ཅག་པོ་ཡིན་ཊི་འདི་ཚོ་ལབ་དེ། འོ་འདི་ག་རེ་ལབ་ན་ཨར་གིའུ་ལབ་དུས་དེ་ཨར་གིའུ་ལབ་དུས་ཙམ་ག་རེ། ད་རྩོད་པ་རྩོད་པ་འགྲོ་ལ་ཨར་གིའུ་ལབ་འོ་ད་རྩོད་པ་རྩོད་པ། རྩོད་པ་ག་འདྲས་རྩོད་སོང་ལབ་ན། རིག་པ་དང་ལྡན་པ་རྩོད་སོང་ལ། ཨིན་ཊེ་ལི་ཇེན་ཊི་ལབ་ན་རིག་པ་དང་ལྡན་པ་རྩོད་སོང་ད་ལབ་ཅག་ ཨ་ནི་ལྔ་པ་དེ་ག་རེ་ལབ་ན། His brother is coming here ལབ་དུས་ཙམ་པ་ག་རེ་ལབ་ན། ཁོའི་ག་ཅི་ག་རེ་ཅོ་ཅོ་དེ་ཁོ་ག་ཅི་གཅེན་པོ་དེ་དེ་ལ་སླེབས་ཀྱི་འདུག་ད་ལབ་ཅོ། དེ་ལ་སླེབས་ཀྱི་འདུག་ལབ་དུས་ཙམ་པ་གང་བསྟན་སོང་ལབ་ན། ས་ཆ་དོ་བདག་སོ་ས་ཆ་ཧ་གོ་རྒྱུ་ཅིག་ལ་སླེབས་ཀྱི་ཡོད་སྟོན་གྱི་ད། ད་རྒན་ལགས་ཁྱོད་རང་ཚོ་རོགས་པ་དེ་ཚང་མ་ཤག་ལ་ཡིན་དེ་བསྡད་དུས་ད། ཁོ་གི་གཅེན་པོ་དེ་དེ་ལ་སླེབས་འདུག་ད་ལབ་དུས་དེ་ལ་སླེབས་ལབ་དུས་ཙམ་ག་བ་ལ་གོ་གི་འདུག་རྒན་ལགས་ཁྱོད་རང་ཚོ་གི་ཤག་ལ་སླེབས་རེད་ལབ་གོ་ར། འོ་འདྲ་དང་here ལབ་དུས་ཙམ་པ་ལ་ཡང་ས་ཆ་གི་ཆ་ནས་ག་རེ་ལབ་དུས་ཙམ་པ་ལ་བྱ་བའི་ཚིག་འདི་ལ་བྱ་བའི་གི་རྒྱན་ཚིག་ཅིག་སྤྲད་པ་རེད། འོ་འདི་ས་ཆ་གི་ཆ་ནས། འོ་འདི་ད་ང་ཚོ་གི་བྱ་བའི་རྒྱན་ཚིག་ཡང་ན་ adverb། The adverb ལ་ག་རེ་ལབ་ན་ཁྱད་པར་ང་ཚོ་ག་ཚོད་ཡོད་རེད་ལབ་ན་ཁྱད་པར་བཞི་ཡོད་རེད། ཁྱད་པར་བཞི་དེ་ག་རེ་ཞུ་བ་རེད་ཅེ་ན། Next slide། ད་འདི་ཚོ་ཚང་མ་དཔེ་ལས་སླ་པོ་རེད། ཨ་ནི་རྒན་ལགས་ཁྱེད་ཚོ་ལྷོད་ལྷོད་བྱས་ནས་ཉན་ཨ། འདི་སྤྱིར་བཏང་མཐའ་མ་འགྲོ་གི་རེད། ཨ་ནི། There are mainly four kinds of adverb རེད་ད། Adverb ལ་ག་ཚོད་ཡོད་རེད་ལབ་ན་ང་ཚོ་གི་དབྱེ་བ་བཞི་ཡོད་རེད་ས། དབྱེ་བ་བཞི་དེ་ག་རེ་ལབ་ན་ང་ཚོ་གི་ adverbs of time། དུས་ཀྱི་ཆ་ནས་དབྱེ་གི་ད། Adverbs of place ལབ་ན་ས་ཆ་གི་ཆ་ནས་དབྱེ་བ་དབྱེ་གི་ད། ཨ་ནི་ང་ཚོ་གི་ adverb of manner ལབ་དུས་ག་རེ་ལབ་ན་སྤྱོད་ཚུལ་གྱི་ཆ་ནས་སྤྱོད་ལམ་གྱི་ཆ་ནས་ཡོད་མ་རེད། ཁྱད་ཆོས་ཡོན་ཏན་ཨ་ནི་སྤུས་ཀ་དེ་འདྲས་ཀྱི་ཆ་ནས་དབྱེ་བ་ཕྱེ་དུས་ཙམ་པ་ག་རེ་ལབ་ན་ adverbs of manner། Adverbs of number ལབ་དུས་ཙམ་པ་ལ་ཨ་ནི་གྲངས་ཀྱི་ཆ་ནས་དབྱེ་གི་ད། ད་ང་ཚོ་གི་ག་ལ་སོགས་ལབ་ན་ང་ཚོ་གི་བྱ་བའི་གི་རྒྱན་ཚིག་ལ་དབྱེ་ན་བཞི་ཡོད་རེད། དབྱེ་ན་བཞི་དེ་དང་པོ་དེ་ག་རེ་ལབ་ན་ adverb of time། Adverbs of time ལབ་དུས་ཙམ་པ་ལ་དུས་ཀྱི་ཆ་ནས་དུས་གསུམ་གྱི་ཆ་ནས་སྐབས་ཀྱི་ཆ་ནས་ང་ཚོ་གི་བྱ་བའི་གི་རྒྱན་ཚིག་སྤྲད་པ་དེ་ལ་བྱས། Adverbs of place ལབ་དུས་ཙམ་པ་ལ་ག་རེ་ལབ་ན། ས་ཆ་གི་གནས་ཡོད། ས་གནས་བརྗོད་ར་འབྱུང་བར་འགྱུར་བའི་གནས་ལ་བརྗོད་ར་ང་ཚོ་གི། འོ་ཕ་ཡི་ད་ཆ་ཞུ་བྱུང་ང་བྱུང་བར་བ་ར་བར་བྱེད་ས་བྱུང་བར་བ་ར་བར། ཨ་ནི་འོ་ག་ཡི་ད་ཆ་ཞུ་འགྱུར་ར་འགྱུར་བ་ག་བ་ན་ས་ནས་འབྱུང་བར་འགྱུར་བའི་གནས་འགྲོ་དེ་ཆ་ས། འོ་འདི་ག་རེ་ adverbs of ང་ཚོ་ place ལ་དེ་རེད། Adverbs of manner ལ་ཡིན་དེ་ག་རེ་ལབ་ན་ང་ཚོ་གི་སྤྱོད་ཚུལ། སྤྱོད་ལམ། ཁྱད་ཆོས། ཡོན་ཏན། སྤུས་ཀ་གི་ཆ་ནས་ཨ་ནི་ང་ཚོ་གི་ག་རེ་ལབ་ན་ཨ་ནི་བྱ་བའི་གི་རྒྱན་ཚིག་སྤྲད་པ་འདི་ལ་ adverbs of manners། Adverbs of number ལབ་དུས་ཙམ་པ་ག་རེ་ལབ་ན་མིང་ཚིག་ཡང་མིན་ན་གཅིག་ཚིག་འགྲོ་ཡ་རིམ་པ་གི་ཆ་ནས་ཡང་ར་གི་གུ་རི་མ་རིམ་པ་རིམ་པ་གི་ཆ་ནས་ཡང་ང་ཚོ་གི་བྱ་བའི་གི་རྒྱན་ཚིག་སྤྲད་ན་ཨ་ནི་འོ་འདི་ལ་ adverbs of number ལབ་ཀྱི་རེད། ཨ་ནི་ང་ཚོ་གི་ད་གཅིག་གཅིག་ཕྱིན་འགྲོ་གི་རེད། ཡིན་ནའི་ཏིས་མ་ཞིག་ཡོད་མ་རེད། གཅིག་དེ་ཡིན་ད། དང་པོ་དེ་ adverbs of time ལབ་ན། Adverbs of time ལབ་ན་ག་རེ་ལབ་ན་ད་ང་ཚོ་གི་དུས་ཀྱི་ཆ་ནས་རེད་ད། རེད། Next slide, next slide. དེ་དཔེར་ན་ད་ང་ཚོ་གི་དང་པོ་དེ་ག་རེ་འདུག་ལབ་ན། The adverb which describes the time of an action happen is called adverb of time. དུས་དེ་ག་ལབ་དགོས་ལབ་ན་ང་ཚོ་གི་བྱ་བ་གི་བྱུང་བའི་གི་དུས་ཚོད་བརྗོད་ར། དུས་ཚོད་ག་དུས་ཆ་རེད། ཨ་ད་གི་ང་ཚོ་བྱ་བ་བྱེད་དེ་དུས་ཚོད་དུས་དེ་སྟོན་པ་དེ་ལ་ང་ཚོ་གི་ག་རེ་ལབ་ན་ adverbs of time ལབ་ད་ར། དཔེར་ན། My father came yesterday night. ངའི་པཱ་ལགས་མདང་དགོང་དགོང་དག་མཚན་ལ་སླེབས་སོང་ལབ་ས། ད་འདི་གང་སྟོན་སོང་། མདང་དགོང་མདང་དགོང་འདི་སྟོན་ར་ད། ཁ་སང་དགོང་དག་ཁ་སང་དགོང་དག་མདང་དགོང་དགོང་དག་ལ་ནོར་ར། ཁ་སང་དགོང་དག་འོང་། ད་ངའི་པཱ་ལགས་ཁ་སང་དགོང་དག་ནང་ལ་སླེབས་སོང་འགྲོ་ད། དུས་འདི་ག་རེ་ང་ཚོ་དུས་ཀྱི་ཆ་ནས་སྟོན་གྱི་ད། དུས་ཀྱི་ག་རེ་འདུག་ལབ་ན་ཁ་སང་དགོང་དག་ལབ་ཀྱི་འདི་དུས་ཆ་ས། We should walk every morning. ང་ཚོ་ཞོགས་ཀས་རྟག་པར་རེ་ཞིག་གོམ་པ་བརྒྱབ་ནས་འགྲོ་དགོས་རེད་ལབ་བྱུང་ཨ་ཡ། འོ་འདི་ག་རེ་ལབ་ན་ every morning. ཞོགས་ཀས་རྟག་པར་རེ་ཞིག་ལབ་དུས་ཙམ་པ་ག་རེ་ང་ཚོ་གི་དུས་ཀྱི་ཆ་ནས་སྟོན་ས། ད། I have already had tea ལབ་དུས་ཙམ་པ་ང་ཇ་བཏུང་ཚར་ཡིན་འགྲོ་ད་ཡ། Already ལབ་དུས་ཙམ་པ་ག་རེ་ལབ་ན་བཏུང་ཚར་བ་ཅིག་སྟོན་ས་དུས་ཚོད་ཅིག་འོ་དེ། Lucy will come tomorrow. ལུ་སི་སང་ཉིན་སླེབས་ཀྱི་རེད་ལབ་བྱུང་ཨ་ཡ། འོ་དེ་སང་ཉིན་ལབ་མཁན་དེ་དུས་དེ་སྟོན་ས། འོ་དེ་འགྲོ་བྱས། ད་གཉིས་པ་དེ་ལ་འགྲོ་ན། Next. Adverb of time ཟེར། ད་འདི་ལ་ adverbs of place ལབ། ད་དུས་ཀྱི་ཆ་ནས་ཨ་ནི་ང་ཚོ་གི་བྱ་བའི་རྒྱན་ཚིག་འདི་ག་རེ་འདུག་ལབ་ན། Adverbs which describe the place of an action. བྱ་བ་དེ་དུས་ས་ཆ་ག་བ་ལ་བྱུང་རེད། འོ་འདི་སྟོན་གྱི་ཡོད་ན་ཨ་ནི་འོ་འདི་ག་རེ་ལབ་ན་ adverbs of place ཆགས་ཀྱི་རེད། ད་དཔེར་ན། All the students should stand here in a queue ལབ། ག་ལབ་དགོས་ལབ་ན། འདི་ལ་དག་ཆ་ཡོད། QUEUE ལབ་ད། འོ་འདི་ཚོ་བང་ལབ་དགོས་ད། ཡིན་ནའི་ཀློག་སྟངས་ག་འདྲ་ལབ། ང་ཚོ་གི་ ABCD ནང་ལ་ Q ལབ་མཁན་ཞིག་ཡོད། འོ་འདི་ནང་སྒྲ་གདངས་འདི་ཡོད། Q ལབ་གཅིག་པོ་ཀློག་ད་ལོ། Queue. All the students should stand here in a queue ལབ་ས། ག་ལབ་དགོས་ལབ་ན་ སློབ་ཕྲུག་ཚང་མ་འདི་ལ་བང་གཅིག་ལ་ལངས་ལ། ད་ག་པ་ལ་ལངས་དགོས་འདུག་ས་ཆ་ག་པ་ལ་ལངས་དགོས་འདུག་སྟོན་གྱི་ད། བང་འདི་ནང་ལ་ལངས་དགོས་ད། འོ་འདི་རེད། You sit down please ལ། ཁྱོད་རང་འདི་ལ་བསྡད་ལ། ད་ཁྱོད་རང་ས་ལ་བསྡད། བ་ལ་བསྡད་པ་སྟོན་གྱི་ད། ས་ཆ་ག་པ་ལ་བསྡད་དགོས་འདུག་བ་ལ་བསྡད་དགོས་ད། འོ་འདི་སྟོན་གྱི་ད། We can't find him anywhere. ཁོ་ས་ཕྱོགས་གང་ལ་ཡང་མཐོང་བ་མི་འདུག་ད་ལབ་བྱས། ས་ཆ་ག་ལ་ཡང་མཐོང་བ་མི་འདུག་ལབ་ཙམ་པ་ལ་ཡང་ས་ཆ་ཅིག་སྟོན་ས། ག་ལ་ཡང་མེད་པ་ཅིག་ས་ཆ་དེར་སྟོན་ས་ཡ། ས་ཆ་ག་ལ་མེད་པ་ཅིག་སྟོན་ར། John is staying at Japan. ཇོན་ཉི་ཧོང་ལ་བསྡད་རེད་ད། རེད་ད། ཁོ་ཉི་ཧོང་ལ་བསྡད་ཡིན་པ་སྟོན་ས། ས་ཆ་ག་པར་འདུག་ཉི་ཧོང་ལ་བསྡད་རེད་ད། ཇ་པན་ལ། འོ་འདི་རོ་རེད་ད་དུས་འདི། Next. Adverbs of manner or quality. Next. འོ་འདི། ད་ང་ཚོ་གི་ག་རེ། Manner ལབ་དུས་ཙམ་པ་ག་རེ་ལབ་ན་སྤུས་ཀ་རོ་དང་ང་ཚོ་གི་སྤྱོད་ཚུལ་དང་སྤྱོད་ལམ་དང་སྤུས་ཀ་རོ་སྟོན་གྱི་ད། འོ་འདི་རེད་ད་ར། Quality ལབ་དུས་སྤུས་ཀ་ལབ་དགོས་ར་ང་ཚོ་གི། And so the adverb which describes the manner of an action happened is called adverb of manner or quality. དེ་བྱ་ཚིག་དེ་གང་སྟོན་གྱི་ཡོད་རེད་ལབ་ན། མི་གཅིག་གི་སྤྱོད་ཚུལ་འགྲེལ་བཤད་རྒྱག་པ། ཡང་ན་ཨ་ནི་ག་རེ་སྤུས་ཀ་འགྲེལ་བཤད་རྒྱག་པ། ཡང་ན་ང་ཚོ་གི་ད་གཅིག་ཡོད། ཁྱད་ཆོས་གཅིག་འགྲེལ་བཤད་རྒྱག་གི་རེད་ད་ར། ད་དཔེར་ན་ཆ་བཞག་ན་དཔེར་བརྗོད་དང་པོ་དེ་ལ་གཟིགས་ད་ར། The dog barks loudly ལ། འདི་ལ་ག་རེ་འདུག་ལབ་ན། ཁྱི་དེ་སྐད་ཆེན་པོ་རྒྱག་གི་ཡོད་སྟོན་གྱི་ད། Loudly ལབ་དུས་ཙམ་པ་ལ་ཧ་ཅང་གི་སྐད་ཆེན་པོ་རྒྱག་གི་ཡོད་སྟོན་གྱི་ད། འོ་འདི་བྱས། གཉིས་པ་དེ་ག་རེ། དབྱངས་ཅན sings melodiously ལ། དབྱངས་ཅན་གྱིས་གཞས་དཔེ་སྙན་པོ་བཏང་གི་འདུག་ལབ་བྱས། དཔེ་སྙན་པོ་བཏང་བ་འདི་ལ་ཨ་ནི་ག་རེ་ང་ཚོ་གི་ཀོ་ལི་ཊི་འདྲ་ཅིག་བརྗོད་ཀྱི་ད། The bird sings sweetly ལ། བྱིའུ་གིས་ཡང་གཞས་སྙིང་རྗེ་མོ་བཏང་གི་འདུག་ལབ། ད་གིན་ནང་བཞིན་ཡོད། His aunt punished him cruelly ལ། ཁོ་གི་ཨ་ནེ་གིས་ཁོ་ལ་དཔེ་སྡུག་ག་རེ། པ་ནིཤ་མེན་ཊི་ལབ་དུས་ག་རེ་ད་ང་ཚོ་ཉེས་པ་དཔེ་ནག་པོ་བཏང་འདུག་ད་ལབ་བྱས། ཁོ་གི་ཨ་ནེ་གིས་ཁོ་ལ་ཉེས་པ་དཔེ་ནག་པོ་བཏང་ཤག་ལབ་བྱས། ནག་པོ་བཏང་བ་དེ་ག་རེ་ལབ་ན་ཀོ་ལི་ཊི། ང་ཚོ་གི་སྤྱོད་ཚུལ་ཞིག་བརྗོད་ཀྱི་ད། འོ་འདི་རེད། ལགས་སོ། ད་དེ་རིང་གི་ཨ་ནི་ཨེ་ཡ། ཡེ་ཤེས་ད་ང་རྫོགས་ཡ་ལ་བྲེལ་བ་ཡོད་ས་རེད། དེ་རིང་གི་ལ་དེ་ཤི་ད་འདི་མ་རེད། ནེག་སི་རེད། འོ་འདི་རེད། Adverbs of verb ལབ་ད། ད་འདི་མཐའ་མ་འདི་རེད་ད་ལ། མཐའ་མ་འདི་ག་རེ་འདུག་ན། Adverbs which describe the number of times at an action happened. འདི་ཡོད་མ་རེད། ང་ཚོ་གི་ག་རེ་ལབ་ན། ཡང་བསྐྱར་ཡང་བསྐྱར་སླེབས་པ་འགྲོ་ད། ཡང་མིན་ན་གྲངས་ཀྱི་ཆ་ནས་ཡོད་མ་རེད། ང་ཚོ་གི་རིམ་པ་ཡང་མིན་ན་ག་ཚོད་སླེབས་ཀྱི་འདུག་ཨེ་འདྲ། འོ་ཨེ་འདྲ། གྲངས་ཀྱི་ཆ་ནས་སྟོན་དུས་ཙམ་པ་ལ་ག་རེ་ལབ་ན། Adverbs of numbers ལབ་ད་ལོ། དཔེར་ན་ཆ་བཞག་ན། ཆོས་གྲུབ comes often to my house. ཆོས་གྲུབ་ལབ་མཁན་དེ་ངའི་ནང་ལ་ཡང་སེ་ཡང་སེ་སླེབས་བསྡད་ཀྱི་རེད་ད་ལབ་བྱས། ཡང་སེ་ཡང་སེ་སླེབས་པ་དེ་ག་རེ། ང་ཚོ་གི་གྲངས་ཀྱི་ཆ་ནས་ར་ད། ཡང་བསྐྱར་ཡང་བསྐྱར་སླེབས་བསྡད་པ་དེ་གྲངས་ཀྱི་ཆ་ནས་སྟོན་གྱི་ད། འོ་འདི་དེ་ཆོས་གྲུབ comes often to my house འགྲོ་ད། The doctor warned her many times. Many times ཟེར་དུས་ད་ག་རེ་དུས་ཚོད་མང་པོ་ཅིག་ཐེངས་མ་མང་པོ་ཅིག་ཌོག་ཊར་གྱིས་མོ་ལ་ཝར་ནིང་སྤྲད་ད་ལབ་བྱས་ཡ། འོ་འདི། Mahatma Gandhi always spoken truth འགྲོ་ད། མ་ཧཱ་ཏྨ་གྷན་དྷི་གིས་དུས་རྒྱུན་དུ་ཁོ་གིས་དྲང་པོ་རང་བཤད་རེད་ད་འགྲོ་ད་ཡ། དུས་རྒྱུན་དུ་ལབ་དུས་ཙམ་པར་གང་བསྟན་སོང་ལབ་ན་གྲངས་ཀྱི་ཆ་ནས་ར། ནི། I saw Taj Mahal twice. ད་གིན་ཉིད་ལ་ཅེཊ་རུམ་ནང་ལ་རྒན་ལགས་གཅིག་གིས་ང་ཏཱཇ་མ་ཧལ་ཐེངས་མ་གཉིས་མཐོང་སོང་ཟེར། ད་འོ་འདི་རྒན་ལགས་ཀྱིས་ཊུ་ལབ་མ་རེད་ད། ག་དུས་ག་འདྲ་ལབ་འདུག I saw Taj Mahal twice. ང་ཏཱཇ་མ་ཧལ་ཐེངས་མ་གཉིས་མཐོང་སོང་ལབ་བྱས་ཨ། འོ་འདི་ད་ཚིག་འདི་ག་ལེ་ག་ལེ་ཡར་རྒྱས་བཏང་། རྒན་ལགས་ཀྱིས་ད་གིན་བྲིས་རྒྱུ་དེ་ཚིག་གོ་བརྡ་འཕྲོད་པ་རེད་འདུག་ལབ་ན། Yes, no doubt. ཡིན་ནའི་ད་ཚིག་འདི་ག་ལེ་ག་ལེ་ང་ཚོ་ཡར་རྒྱས་བཏང་དགོས་ར། འོ་འདི་ག་རེ་ད། I saw Taj Mahal twice. ང་ཏཱཇ་མ་ཧལ་ཐེངས་མ་གཉིས་མཐོང་སོང་ལབ་བྱས་ཨ། གཞན་པ་དེ་ག་རེ། Please try to do it once again. སྐུ་མཁྱེན་ད་ཁྱེད་རང་འགོ་ནས་ཅིག་ཐབས་ཤེས་བཏང་ད་འགྲོ་ད། བྱེད་ཐབས་ཤེས་བཏང་ད་ལབ་བྱས། ག་རེ་འགོ་ནས་བསྐྱར་དུ་ལབ་སྟོན་ས། བསྐྱར་དུ་ལབ་དུས་ག་རེ་གྲངས་ཀྱི་ཆ་ནས་སྟོན་གྱི་ད། བྱས་ཙང་འདི་ལ་adverbs of numbers ཟེར། ད་ང་ཚོས་དེ་རིང་འཛིན་གྲྭ་འདི་དེ་ག་རང་ཡིན། ད་རྒན་ལགས་ཁྱེད་ཚོ་གིས་མདང་དགོང་ང་ལ་འདི་ལབ་ས་ག་རེ་ད་གནམ་ཐང་ནས་འགྲོ་ཡ་ད་དེ་འདྲས་ལབ་ས། ཨ་ནི་ངེད་ཀྱིས་མུ་འདི་གི་ཐོག་ལ་བསམ་བློ་ཅིག་བཏང་ཡིན་ད་ར། འོ་འདི་ལ་ང་དུས་ཚོད་འགྲོ་ཏིས་ཅིག་འགོར་ཤག་སང་ཉིན་གུང་སེང་ཡིན་དུས་ཙམ་པ་ལ་ཨ་ནི་ངེད་ཀྱིས་འོ་འདི་ནང་ལ་ག་རེ་ལབ་ན་མང་པོ་ཅིག་ངེད་ཀྱི་ཨེབ་འདི་ལ་མང་པོ་ཅིག་འཛུལ། པར་རྒྱབ་པར་བླུག་མང་པོ་ཅིག་བྱེད་དགོས་ད། འོ་ཅིག་ཨ་ནི་དུས་ཚོད་ཀྱི་ཆ་ནས་དེ་རིང་ཡོང་ས་གི་མ་རེད་ར། བྱས་ཙང་ཨ་ནི་ངེད་ཀྱིས་ཡིན་ནའི་སྟོང་པ་མིན་ཞིག་ཏུ་རྒན་ལགས་ཁྱོད་རང་ཚོ་ཀོ་མུ་ནི་ཀེ་ཤན་ལ་ངེད་ཀྱིས་ཡི་གེ་བྲིས་ཡས་ཅིག་ཡང་འགོ་ནས་བསླབ་ཡོད། རྒན་ལགས་གཟིགས་དང་། འདི་བརྗོད་པ་ཁ་ཁ་ལ་རེད་ར། དོན་ཚན། འོ་འདི་གཅིག་གཟིགས་དང་ར། ཨ་ནི་རྒན་ལགས་ཁྱོད་ཚོ་ལས་སླ་པོ་ཆགས་ཀྱི་རེད། རྒན་ལགས་ཁྱོད་ཚོ་ཉོབ་ཀྱི་འདུག་ཨ་འདི་ལབ་ག་ཡང་ན་མཚམས་བཞག་ག་རྒན་ལགས་ཁྱོད་ཚོ་ལབ་ད། ཉོབ་ཀྱི་མི་འདུག་ཉོབ་ཀྱི་མི་འདུག་མུ་མཐུད་ལབ་རོགས་གནང་། ལགས་སོ།